མུ་མཐའ་མེད་པའི་བྱེ་ཐང་དུ་ཆར་པ་བབས་ཀྱི་མེད་ཅིང་། ཆུ་ཡང་ཧ་ཅང་དཀོན་པ་དང་། རྒྱུན་དུ་རླུང་འཚུབ་ལྡང་བ་དང་། གནམ་གཤིས་ལ་འགྱུར་ལྡོག་ཧ་ཅང་ཆེ་བས། སྔོ་ལྗང་གི་སྐྱེ་དངོས་ནི་མིག་གིས་མཐོང་རྒྱུ་མེད། ཡིན་ནའང་། དྲིལ་བུའི་སྒྲ་སྙན་པོ་ཞིག་རྣ་བས་ཐོས་ཚེ། ཁལ་ལྗིད་པོ་ཁུར་ནས་བྱེ་ཐང་དུ་བརྟན་ཞིང་བརླིང་བའི་ངང་ནས་སྐྱོད་མཁན་གྱི་རྔ་མོང་ཁྱུ་དང་ཁྱུ། གཅིག་རྗེས་གཉིས་མཐུད་ཀྱིས་འགྲོ་བ་མཐོང་སྲིད། གནམ་གཤིས་ལ་འགྱུར་ལྡོག་ཆེ་བ་དང་། ཁོར་ཡུག་ཡག་པོ་མེད་ཀྱང་། རྔ་མོང་གིས་དེ་དག་ལ་དོ་སྣང་གཏན་ནས་བྱེད་མི་སྲིད། རྔ་མོང་བྱེ་ཐང་གི་རང་བྱུང་ཁོར་ཡུག་སྡུག་པོ་དེ་ཧ་ཅང་འཕྲོད་པའི་རྒྱུ་མཚན་གང་ཡིན་ཞེ་ན། རྔ་མོང་གི་སྤུ་མདོག་ཁམ་སྐྱ་ཡིན་པས། མིག་ལ་དེ་ཙམ་མཛེས་པོ་མེད་ཀྱང་། དེས་རླུང་དང་གྲང་ངར་འགོག་ཐུབ་པ་མ་ཟད། ཚ་བ་ཡང་འགོག་ཐུབ་པའི་ནུས་པའང་ལྡན་ཡོད། རྔ་མོང་གི་སྒལ་པ་ན་ཤ་འབུར་གཉིས་ཡོད་པ་དེར་ནོག་ཟེར་ཞིང་། ནོག་དེ་གཉིས་ནི་ཚིལ་དང་བཅུད་ཀྱི་མཛོད་ལྟ་བུ་ཞིག་ཡིན། དེས་ཟས་འཇུ་བྱེད་ཀྱི་དབང་པོར་སྙོམས་སྒྲིག་བྱེད་པའི་དབང་གིས། བྱེ་ཐང་དུ་རྔ་མོང་ལ་ཉིན་དྲུག་བདུན་ཙམ་རྩྭ་ཆུ་མེད་ཀྱང་། སྔར་བཞིན་འཚོ་ཐུབ་ལ། ཁལ་ཡང་འཁུར་ཐུབ། གལ་ཏེ་ནོག་དེ་གཉིས་ཇེ་ཆུང་དུ་གྱུར་ནས། ཚིལ་རྣམས་རྫོགས་འགྲོ་བ་ན། རྔ་མོང་གིས་རྩྭ་ཟོས་ཤིང་ཆུ་བཏུངས་ན། ལུས་ཟུངས་སྔར་བཞིན་སོས་པར་འགྱུར་བ་དང་། རྩྭ་ཆུའི་བཅུད་ཚིལ་དུ་གྱུར་པ་ཁག་ཅིག་ནོག་ཏུ་གསོག་གི་ཡོད། རྔ་མོང་གི་སྒལ་པའི་ནོག་གཉིས་ལ་རྒྱང་ནས་བལྟས་ན། མཐོ་དམའ་མི་འདྲ་བའི་རི་བོ་རྩེ་གཉིས་དང་འདྲ་ཞིང་། དེ་ནི་རྔ་མོང་གི་ལུས་ཀྱི་ཟུངས་དང་སྟོབས་ཤུགས་ཀྱི་མཛོད་ལྟ་བུ་ཡིན། རྔ་མོང་ནི་གཟུགས་ཕུང་ཆེ་ལ་སྐེ་རིང་བས། མིག་མཐོང་རྒྱ་ཡངས་པ་དང་། ལམ་གྱི་ཁ་ཕྱོགས་མ་ནོར་བར་སྐྱེལ་འདྲེན་གྱི་ལས་འགན་བདེ་བླག་ངང་ནས་ཡོངས་འགྲུབ་བྱེད་ཐུབ། རླུང་འཚུབ་ནི་བྱེ་ཐང་གི་ཇག་པ་དང་འདྲ་ཡང་། རྔ་མོང་གིས་རྗེས་སུམ་བྱེད་ཆོག་པའི་སྣ་ཁུང་དང་ཉིས་བརྩེགས་ཅན་གྱི་རྫི་མས་བྱེ་མ་འགོག་ཐུབ། དེའི་སྟབས་ཀྱིས་རྔ་མོང་ལ་བྱེ་མ་སྣ་ཁུང་དུ་འཛུལ་ནས་དབུགས་འགག་པའི་འཇིགས་པ་འབྱུང་མི་སྲིད་ལ། བྱེ་མ་མིག་ནང་དུ་འགྲོ་བར་སྐྲག་སྟེ། མིག་བཙུམས་ནས་ལམ་ནོར་བའི་གནས་ཚུལ་ཡང་འབྱུང་མི་སྲིད། རྔ་མོང་གི་རྨིག་པའི་མཐིལ་ན་ཤ་ལེབ་མཐུག་པོ་ཞིག་ཡོད་པས། ཉི་མས་བསྲེགས་ནས་མེ་ལྟར་ཚ་བའི་བྱེ་མའི་ཐོག་བསྐྱོད་ཀྱང་འཚིག་གི་མེད་ལ། རྨིག་པའི་ཁ་བྱེར་ནས་བྱེ་སོབ་ཀྱི་ནང་དུའང་བྱིང་གི་མེད། རྔ་མོང་ལ་ཁྱད་པར་ཅན་གྱི་ལུས་ཀྱི་གྲུབ་ཚུལ་དང་ནུས་པ་དེ་དག་ལྡན་པའི་སྟབས་ཀྱིས། བྱེ་ཐང་དུ་སྲོག་ཆགས་གཞན་གྱིས་བྱེད་མི་ཐུབ་པའི་བྱ་བ་རྔ་མོང་གིས་བདེ་བླག་ངང་ནས་བྱེད་ཐུབ་པ་དང་། རྔ་མོང་གཅིག་གིས་ཁལ་རྒྱ་མ་200་ལྷག་ཁུར་ནས་བྱེ་ཐང་དུ་ཉི་མ་20 30་ཙམ་བསྐྱོད་ཐུབ་པས། བྱེ་ཐང་གི་འགྲིམ་འགྲུལ་ཡོ་བྱད་ཐུན་མོང་མ་ཡིན་པ་ཞིག་ཏུ་གྱུར་ཡོད། དེར་བརྟེན་མི་རྣམས་ཀྱིས་རྔ་མོང་ལ་བྱེ་ཐང་གི་གྲུ་གཟིངས་ཞེས་འབོད་ཀྱི་ཡོད།